ད་རིང་འདི་གདན་ས་ཆེན་པོ་སེ་ར་ཐེག་ཆེན་གླིང་ཡ་བཅར་ཡག་གོ་སྐབས་བྱུང་བྱས། ཨ་ནི་མཁན་རིན་པོ་ཆེ་རྣམ་པ་རེད། སྤྲུལ་པའི་སྐུ་རྣམ་པ་རེད། ད་ག་ནང་བཞིན་དགེ་བཤེས་རྣམ་པ་རེད། དགེ་འདུན་འདུས་ཚོགས་བྱིངས་ནས་ད་ག་ནང་བཞིན་མི་མང་ཚོ་རེད། ཚང་མས་ང་ཚོ་དེར་འབྱོར་བའི་སྐབས་ལ་ཡང་གང་ཅིའི་སྣེ་ལེན་དགའ་བསུ་གཟབ་རྒྱས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་བ་དང་ཆབས་ཅིག་ཏུ། ཨ་ནི་ཚང་མ་ལོག་ལ་ཡང་མཛའ་ཞིང་བརྩེ་བའི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཡོད་ཞེས་ཞུ་ཡ་ཡིན། ཨ་ནི་ཁ་སང་ཐོག་མར་བྱས་ན་དེ་འཇམ་དབྱངས་དཀར་པོའི་རྗེས་གནང་ཅིག་འདོན་ཡ་བྱས་འདུག་ཟེར་རེད་དེ། དེ་ཡིན་ནའི་ད་ད་ལྟ་བརྟན་བཞུགས་དང་ཨ་ནི་དགོན་སྡེ་ཁག་ལ་ཡ་མཆོད་མཇལ་ཞུ་ཡ་དང་དེ་འདྲས་ཀྱི་ད་དུས་ཚོད་མི་འདུག་ལ། ཨ་ནི་ཕྱོགས་གཅིག་ནས་ང་ཡི་ད་ལོ་ཆེན་པོ་སླེབས་པ་སོང་ཙང་ཞེ་དྲག་ཞེ་དྲག་དེ་བྱེད་ཡ་ས་མི་འདུག་དེ་ཡིན་དུས་ད་ས་བཅད་མ་སྟོང་ཙམ་ཅིག་གི་སྒོ་ནས་འཇམ་དབྱངས་དཀར་པོའི་བཟླས་ལུང་ཅིག་ཕུལ་ན་ཨ་ནི་དེའི་གོ་ཆོད་པ་བྱེད་ཡ་བྱས་འདུག་ཟེར་ཡིན། ཨ་ནི་དེ་ལ་ད་རྩ་བ་མི་ཚང་མ་ལོ་མཁྱེན་མཁན་ཤ་སྟག་རེད་དེ། ང་ལྟ་བུ་ཅིག་གིས་ཞུ་དགོས་ཡ་དེ་གས་མི་འདུག་དེ་ཡིན་ན་ཡང་གང་ལྟར་མཐོང་དང་མ་མཐོང་ཡོན་ཏན་ནི། ཀུན་གྱི་རྩ་བ་ཤེས་རབ་ཡིན་ཟེར་གསུངས་ཡོད་རེད། དེ་ག་རེ་རེད་ཟེར་ན་ད་མཐོང་བ་དེ་མངོན་སུམ་ཚད་མ། མ་མཐོང་བ་དེ་ལྐོག་གྱུར་དང་ཤིན་ཏུ་ལྐོག་གྱུར། ད་དེ་འདྲས་ཀྱི་གང་ལྟར་ཡོན་ཏན་ཐམས་ཅད་ཀྱི་རྩ་བ་དེ་ཤེས་རབ་ཡིན་པ་རེད། ཤེས་རབ་མེད་ན་ཨ་ནི་ཆོས་འཇིག་རྟེན་གྱི་བྱ་བ་གང་ཡིན་ན་ཡང་སྒྲུབ་ཐུབ་ཡ་དཀའ་ལས་ཁག་པོ་ཡོད་རེད། ལྷག་པར་དུ་ཆོས་ཀྱི་ཕྱོགས་ནས་བྱས་པ་ཡིན་ན་ཐ་ན་དཔེར་ན་སྐྱེས་བུ་ཆུང་ངུའི་དབང་དུ་བྱས་པ་ཡིན་ན་ཡང་གང་ལྟར་ང་རང་ཚོ་སྐྱེས་པའི་ཤུགས་ལ་ཡང་ལུས་འདི་ཕར་དོར་འགྲོ་གི་ཡོད་རེད། དེ་ཡིན་ན་རྣམ་པར་ཤེས་པའི་རྒྱུན་ཟེར་ཡ་དེ་ཆད་འགྲོ་ཡ་ཡོད་མ་རེད། དེ་ཡིན་དུས་ཙང་ནས་སྡིག་པ་བྱས་པ་ལ་བརྟེན་ནས་ངན་འགྲོ་ངན་སོང་གི་གནས་སུ་ལྷུང་ཡ་དང་། དགེ་བ་བྱས་པ་ལ་བརྟེན་ནས་མཐོ་རིས་ཀྱི་གནས་སུ་འགྲོ་ཡ་ལོ་དེ་འདྲ་ཡོང་གི་ཡོད་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ངན་སོང་གི་སྡུག་བསྔལ་ལ་འཇིགས་ནས་མཐོ་རིས་ལྷ་མིའི་གོ་འཕང་དོན་དུ་གཉེར་མཁན་གྱི་མི་ཅིག་ཡིན་ན་ཡང་ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་དགོས་ཀྱི་ཡོད་རེད། དེ་ཡིན་དུས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་བ་ཞེས་པ་ལ་ཤེས་རབ་མེད་ན་བསྲུང་བྱ་གང་ཡིན་ཧ་གོ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་སྐྱེས་བུ་ཆུང་ངུའི་ལམ་གྱི་དབང་དུ་བྱས་པ་ཡིན་ན་ཡང་ཨ་ནི་ཤེས་རབ་གལ་ཆེན་པོ་ཞེ་དྲག་ཡིན་པ་རེད། ཨ་ནི་སྐྱེས་བུ་འབྲིང་གི་དབང་དུ་བྱས་པ་ཡིན་ན་ད་ཅིག་ངན་འགྲོ་ངན་སོང་གི་གནས་སུ་སྡུག་བསྔལ་བསམ་གྱིས་མི་ཁྱབ་པ་ཡོད་པ་དེ་སྨོས་མ་དགོས་པ་རེད་དེ། ཡིན་ན་ཡང་མཐོ་རིས་ཀྱི་གནས་སུ་ཡང་མ་བརྟགས་མ་དཔྱད་པའི་ངོ་ལ་ཅིག་བདེ་སྡུག་འདྲེས་མའི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་དོན་དངོས་ལ་བྱས་པ་ཡིན་ན། ཐམས་ཅད་སྡུག་བསྔལ་གྱི་རང་བཞིན་ཡིན་པ་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་འཁོར་བ་མཐའ་དག་སྡུག་བསྔལ་གྱི་རང་བཞིན་དུ་མཐོང་ནས་རང་ཉིད་གཅིག་པུ་ཞི་བ་མྱ་ངན་ལས་འདས་པའི་གོ་འཕང་དོན་དུ་གཉེར་བ་ལ་ཨ་ནི་འཁོར་བའི་རྩ་བ་བདག་འཛིན་མ་རིག་པ་སྤང་དགོས་ཀྱི་ཡོད་རེད། དེ་སྤོང་བར་བྱེད་པ་ལ་དེ་དང་འཛིན་སྟངས་དངོས་སུ་འགལ་མཁན་གྱི་བདག་མེད་རྟོགས་པའི་ཤེས་རབ་ཁྱད་པར་ཅན་སྐྱེ་དགོས་ཀྱི་ཡོད་ཡིན་པ་རེད། དེ་སྐྱེ་བར་བྱེད་པ་ལ་དེ་ཤེས་རབ་སྐྱེ་དགོས་ཡོད་ཙང་། དེ་འདྲ་ཡིན་དུས་ཙང་ནས་སྐྱེས་བུ་འབྲིང་གི་དབང་དུ་བྱས་པ་ཡིན་ན་ཡང་ཨ་ནི་ཤེས་རབ་གལ་ཆེན་པོ་ཞེ་དྲག་ཡིན་པ་རེད། ཨ་ནི་སྐྱེས་བུ་ཆེན་པོའི་དབང་དུ་བྱས་པ་ཡིན་ན་དེ་ང་རང་ཚོ་གང་ལྟར་སྐྱེ་བ་སྔ་ཕྱི་ཁས་ལེན་མཁན་ཡིན་དུས་ཙང་ནས་སེམས་ཅན་དེ་རྟོགས་ཚད་ཚང་མ་ལོ་སྐྱེ་བ་ཐོག་མ་མེད་པ་ནས་བཞིན་ད་ལྟ་བར་དུ་སྐྱེ་བ་གྲངས་མེད་པ་བླངས་ཡོད་རེད། མ་འོངས་པ་ལ་ཡིན་ན་ཡང་ཇི་སྲིད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་མ་ཐོབ་ཀྱི་བར་དུ། སྐྱེ་བ་ལུ་གུ་རྒྱུད་ནས་མུ་མཐུད་ནས་སྐྱེ་ཡ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ད་སེམས་ཅན་དུ་རྟོགས་ཚད་ཚང་མ་ལོ་ང་རང་ཚོ་ཕ་མ་མ་གྱུར་པ་གཅིག་ཀྱང་མེད་པ་རེད། ཕ་མ་གྱུར་རེ་བཞིན་དུ་ཚེ་འདི་གི་ཕ་མས་བྱས་པ་ནང་བཞིན་གྱི་གནོད་པ་དུ་མ་ལས་བསྐྱབས། ཕན་པ་ཚད་མེད་པ་བཏང་མཁན་གྱི་དྲིན་ཅན་ཤ་སྟག་ཡིན་པ་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་དེ་དག་ལ་ཡང་དྲིན་གཟོ་ཡག་གི་ཕན་པ་འདོད་པའི་བྱམས་པ་དང་། སྡུག་བསྔལ་ལས་སྐྱོབ་འདོད་ཀྱི་སྙིང་རྗེ་དང་། དེ་དག་གིས་ཀུན་ནས་བསླངས་ཏེ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་སྐྱོབ་ཡ་དང་བདེ་བ་ལ་འགོད་ཡ་དེ་འདྲ་གི་ཆེད་དུ་ཨ་ནི་རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དོན་དུ་གཉེར་བ་ཡིན་ན། ཨ་ནི་ད་སྐྱེས་བུ་ཆུང་ངུ་ཆེན་པོའི་ལམ་ཡིན་པ་རེད། དེ་ལ་ཨ་ནི་ཤེས་རབ་མེད་ན་མེད་དུ་མི་རུང་བ། གང་ཡིན་ཟེར་ན་སྐྱེས་བུ་ཆེན་པོའི་གི་ལམ་གྱི་ག་ཞུ་བར་ད་རང་དོན་དུ་བྱང་ཆུབ་སྒྲུབ་ཡག་གི་ལམ་གྱི་སྙིང་པོ་དེ་ཕ་རོལ་ཏུ་ཕྱིན་པ་དྲུག་ཡིན་པ་རེད། ཕ་རོལ་ཏུ་ཕྱིན་པ་དྲུག་གི་ནང་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ག་ཚོད་གལ་ཆེ་ཤོས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་དཔེར་ན་མིག་ཡོད་མཁན་ལྟ་བུ་ཞིག་ཡིན་པ་རེད། གཞན་པ་ཐམས་ཅད་མིག་མེད་མཁན་ལྟ་བུ་ཡིན་པ། བྱས་ཙང་འདི་འདྲ་ཡིན་དུས་ཤེས་རབ་མེད་ན་མིག་མེད་ཕ་རོལ་ཕྱིན་ལྔ་སྟེ། དམིགས་བུ་མེད་པར་བྱང་ཆུབ་རེག་པར་ནུས་མ་ཡིན་ཟེར། གསུངས་པ་ནང་བཞིན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་མ་འབྲེལ་ན། ཕར་ཕྱིན་གཞན་ཐམས་ཅད་ཀྱང་ཨ་ནི་དེའི་གང་ཟག་ཕ་རོལ་ཏུ་ཕྱིན་པ་ཞེས་བྱ་བའི་མིང་འདི་གྲགས་ཐུབ་ཀྱི་ཡོང་ཐུབ་ཀྱི་མེད་པ་ཡིན་པ། དེ་འདྲ་ཡིན་དུས་ཙང་ནས་ཤེས་རབ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་རེད། དེ་ནས་ང་རང་ཚོ་སྔགས་ཀྱི་དབང་དུ་བྱས་པ་ཡིན་ན་ཡང་ད་དབང་པོ་རྣོན་པོ་སྔགས་ཀྱི་ཁྱད་ཆོས་བཤད་དུས་ཨ་ནི་དབང་པོ་རྣོན་པོའི་དབང་བྱས་ནས་ཟེར་ནས་གསུངས་པ་རེད། དེ་ཡིན་དུས་དབང་པོ་རྣོན་པོ་ཟེར་དུས་གང་ལ་ད་གང་ལྟར་ཤེས་རབ་དང་ལྡན་པ་ཅིག་ཨ་ནི་མ་ཟད་པའི་མཐའ་དྲུག་ཚུལ་བཞི་ལ་སོགས་པ་དང་དེ་འདྲ་གི་རྒྱས་བཏབ་ཡོད་དུས་ཙང་ནས་ཨ་ནི་ལམ་སང་རྟོགས་ཐུབ་ཡ་ཡོད་མ་རེད། ཤེས་རབ་མེད་ན་རྟོགས་ཐུབ་ཡ་མེད། དེ་འདྲ་ཡིན་དུས་དེ་འདྲའི་ཤེས་རབ་ཀྱི་ཉེར་ལེན་གྱི་རྒྱུ་དེ་ད་སེམས་ཅན་ཐམས་ཅད་ལ་ཡ་བདེ་བར་གཤེགས་པའི་སྙིང་པོས་ཁྱབ་བསྡད་ཡོད་པ་ཡིན་དུས་ཙང་ནས། སེམས་ཅན་ཐམས་ཉེར་ལེན་གྱི་རྒྱུ་དེ་སོ་སོ་རྒྱུད་ནས་ཡོད་རེད་དེ། ཡིན་ན་ཡང་དེ་སད་པར་བྱེད་པའི་ལྷན་ཅིག་བྱེད་རྐྱེན་དེ་ཨ་ནི་གང་ཟེར་ད་ཤེས་རབ་ཀྱི་ལྷ་ཚོ་ལ་ཡང་གསོལ་བ་བཏབ་དགོས་ཡ་ཡིན་པ་རེད། ཤེས་རབ་ཀྱི་ལྷ་ད་མང་པོ་ཡོད་རེད་དེ། ཡིན་ན་ཡང་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཀྱི་ཡེ་ཤེས་གཅིག་ཏུ་བསྡུས་པའི་རང་གཟུགས་དེ་རྗེ་བཙུན་འཇམ་པའི་དབྱངས། ཡིན། དེ་ལ་ཡང་ད་འཇམ་དབྱངས་དཀར་པོ་དང་ནག་པོ་དང་དམར་པོ་དང་སེར་པོ་དང་ལ་སོགས་པ་དང་སྐུའི་རྣམ་གདུལ་བྱའི་བློ་དང་འཚམས་པའི་གི་སྐུ་མདོག་རྣམ་འགྱུར་མི་འདྲ་བ་མང་པོ་ཡོད་རེད་དེ། འཇམ་དབྱངས་དཀར་པོ་དེ་གཞན་དང་མ་འདྲ་བ་དེའི་ལོ་རྒྱུས་ངོ་མཚར་ཅན། རྒྱ་གར་འཕགས་པའི་ཡུལ་གྱི་ད་ལྟ་གྲུབ་ཐོབ་ཆེན་པོ་སློབ་དཔོན་ཆེན་པོ་ཙ་ཏཱ་རི་དགྲ་ལས་རྣམ་རྒྱལ་ཞུ་མཁན། ཁོང་ཡིན་ན་དགུང་ལོ་ཆེན་པོ་ཕེབས་པའི་སྐབས་ཁོང་དངོས་སུ་རྗེ་བཙུན་འཇམ་པའི་དབྱངས་དང་ཡང་ནས་ཡང་དུ་ཞལ་གཟིགས། ཡང་ནས་ཡང་དུ་བཀའ་ཆོས་གསན་དེ་འདྲ་གནང་གི་ཡོད་རེད། ཁོང་དགུང་ལོ་ཆེན་པོ་ཕེབས་དུས་སྒང་ལ་འཇམ་པའི་དབྱངས་ཀྱིས་ད་ཁྱེད་རང་ལོ་ཆེན་པོ་སླེབས་པ་རེད། དེ་འདྲ་ཡིན་དུས་ཡུན་རིང་པོ་འཚོ་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཨ་ནི་སྣོད་དང་ལྡན་པའི་བུ་ཅིག་བཙལ་དགོས། བརྒྱུད་པ་འཛིན་མཁན་གྱི་སྣོད་དང་ལྡན་པའི་བུ་ཅིག་བཙལ་དགོས་ཀྱི་རེད་ཟེར་གསུངས་པ་རེད། དེ་འདྲ་གསུངས་དུས་སྒང་ལ་ཡང་ཨ་ནི་ཁོང་གིས་རྫུ་འཕྲུལ་གྱི་སྒོ་ནས་ནམ་མཁའ་ལ་འཕུར་བྱས་ད་སྣོད་ལྡན་གྱི་བུ་བཙལ་ག་འགྲོ་དུས་རྩ་ནས་མ་རྙེད། མཐའ་མ་དེ་ཨ་ནི་པའི་མི་རྒན་གོག་མ་ཧེ་འཚོ་བསྡད་མཁན་ལོ་རྒན་གོག་ཡིན་པ་འཚོ་བ་ཡང་མེད་པ་ཨ་ནི་གང་ཡང་མི་ཤེས་མཁན་དེ་འདྲ་ཞིག་ད་སྣོད་ལྡན་གྱི་བུ་ལ་གཟིགས་བྱས་ཨ་ནི་ཁྱེད་རང་ངའི་སྣོད་ལྡན་གྱི་བུ་བརྒྱུད་པ་འཛིན་མཁན་དེ་རེད་ཤག་དེ་ཡིན་དུས་ད་འདི་ལ་ཡ་དེ་ནི་ངས་གདམས་པ་གཏད་ཀྱི་ཡིན། ཁྱེད་རང་སྒྲུབས་ཤིག་ཟེར་ནས་གསུངས་པ་ནང་བཞིན་གསུངས་དུས་ང་ནི་ད་ལོ་ཡི་རྒས་ལ་ཤེས་ཡང་མི་ཤེས་འཚོ་བ་ཡང་མེད། དེ་འདྲ་ཡིན་དུས་དཀའ་ལས་ཁག་པོ་རེད་ཞུས་དུས་ག་ལ་ད་གས་ཐབས་ཡོད་རེད་ཟེར་རྗེ་བཙུན་འཇམ་པའི་དབྱངས་ཀྱིས་ནི་རྗེས་གནང་དང་སྒྲུབ་ཐབས་དེ་ཚོ་གནང་བྱས་བསྒྲུབས་ནས་ནི་རང་བཞིན་གྱི་པཎྜི་ཏ་ཆེན་པོ་ཆགས་བྱས་པཎྜི་ཏ་མ་ཏི་ཞུ་བ་དེ་ཡིན་པ་རེད། འོ་དེ་འདྲ་བྱས་འདི་ག་མཁས་པ་ཆེན་པོ་རང་བཞིན་གྱི་མཁས་པ་ཆེན་པོ་ཆགས། དེ་ནས་མར་བརྒྱུད་ནས་ཨ་ནི་རིམ་པས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཁྱབ་བྱས་གང་ལྟར་འཇམ་དབྱངས་དཀར་པོ་དེའི་སྒོ་ནས་ཨ་ནི་ལས་ཚོགས་དང་ད་ཅིག་སྒྲུབ་ཐབས་དང་མན་ངག་དཔེ་མང་པོ་ཡོད་ཡིན་པ་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་འདིའི་སྐོར་ནས་རྗེས་གནང་བྱེད་ཡ་འདི་འདྲ་ཡོད་རེད། དེ་ཡིན་ནའི་ད་ད་རིང་རྗེས་གནང་ཐུབ་ཐུབ་མ་སོང་སྟེ་དེ་ནས་ད་དེའི་བཟླས་ལུང་ཅིག་མར་བཟླས་པའི་ལུང་ཅིག་བྱེད་ཡ་བྱེད་ཐུབ་ཅིག་ཡིན། དེ་ཡིན་དུས་ཙང་ནས་ནི་ད་ཚང་མ་ལོག་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་གསལ་བཏབ་ནས་ནམ་མཁའ་ལ་མཐའ་མེད་པ་བཞིན་དུ་སེམས་ཅན་ལ་མཐའ་མེད་པ་རེད། མཐའ་མེད་པའི་སེམས་ཅན་རེ་རེ་ནས་བྱས་ནས་རང་ཅག་རྣམས་ཀྱི་ཕ་མ་མ་གྱུར་པ་གཅིག་ཀྱང་མེད་པ་ཡིན་དུས་ཙང་ནས་དེ་ཐམས་ཅད་སྡུག་བསྔལ་ལས་སྐྱོབ་ཡ་དང་བདེ་བ་ལ་འགོད་ཡ་དེ་འདྲ་འདྲ་བའི་ཆེད་དུ་རྣམ་པ་ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེ་ལྟ་བུའི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཆེད་དུ་དེ་ནི་བཟླས་ལུང་ཞུས་བྱས། དེ་ནི་འཇམ་པའི་དབྱངས་ཀྱི་གང་ལྟར་ཡི་དམ་ལ་བརྟེན། བཟླས་པ་བསགས། ཐུགས་རྗེ་བསྐུལ། བྱིན་རླབས་རྒྱུད་ལ་འཇུག་ཡག་གི་དེ་ཞིག་གི་ཡིན་དགོངས་པའི་ཐུགས་བསྐྱེད་དང་ལྡན་པའི་སྒོ་ནས་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུའི་གསང་བ་གསུམ་གྱི་ཡོན་ཏན་ཐམས་ཅད་ཐུགས་ལ་དྲན་བཞིན་པ་དང་བཅས་པའི་སྒོ་ནས་འདིའི་རྗེས་ཟློས་མཛོད། གཞོན་ནུའི་སྐུ་ལུས་འཆང་བ་པོ། ཡེ་ཤེས་སྒྲོན་མེ་རབ་རྒྱས་ཤིང་། འཇིག་རྟེན་གསུམ་གྱི་མུན་སེལ་བ། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། ཨོཾ་ཝཀྱེ་ཏེ་ན་མ། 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 དགེ་བ་འདི་ཡིས་མྱུར་དུ་བདག། རྗེ་བཙུན་འཇམ་དབྱངས་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག། འོ་ད་ཆོས་འབྲེལ་མདོར་བསྡུས་འདུག་དེ་གོ་ཆོད་པ་བྱས། ད་ལྟ་དགེ་འདུན་པ་ཚོ་རེད། མི་མང་ཚོ་རེད། ཚང་མ་ཡང་ང་སློབ་སྟོན་བྱེད་རོགས་བྱེད་ཅེས་གསུང་གི་འདུག་སྟེ། ད་སློབ་སྟོན་ང་ལྟ་བུ་ཡིན་ན་ཅིག་ཤེས་ཡོན་རེད། ཉམས་མྱོང་རེད། གང་ཅིའི་ཐོག་ནས་ཁྱེད་རང་ཚོ་ལ་ཡང་ཐུགས་ཕན་གསོས་ཡག་གི་གང་ཞུ་དགོས་རེད་ད། སློབ་སྟོན་ང་ལ་ཅིག་ཁ་སྐད་ཞུ་ཡ་མི་འདུག་དེ་ཡིན་ན་ཡང་ད་གལ་ཆེ་ཤོས་ག་འདྲ་ཅིག་ཡོད་རེད་ཟེར་ན། ང་རང་ཚོ་འགྲོ་བ་ལྷ་དང་བཅས་པའི་ཕན་བདེ་མ་ལུས་པའི་འབྱུང་བའི་གཞི་སྒོ་དེ་སངས་རྒྱས་ཀྱི་བསྟན་པ་ཡིན་པ་རེད། དེ་འདྲའི་སངས་རྒྱས་ཀྱི་བསྟན་པ་དེ་རྒྱ་གར་འཕགས་པའི་ཡུལ་ནས་ཨེ་ནི་རིམ་གྱིས་ཤར་ཕྱོགས་ཀྱི་ལུང་པ་མང་པོའི་ནང་ལ་ཡང་དར་ཁྱབ་བྱུང་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་དར་བ་ནང་བཞིན་ཨེ་ནི་སྔོན་གྱི་རྒྱ་གར་གྱི་པཎ་གྲུབ་ཚོ་རེད། པཎ་གྲུབ་ཚོའི་ཐུགས་རྗེ་རེད། བོད་ཀྱི་ནི་ཆོས་རྒྱལ་ཚོའི་བཀའ་དྲིན་རེད། ལྷག་པར་དུ་ཡང་པའི་དཀའ་བ་དུ་མ་སྤྱད་པའི་ལོ་ཙཱ་བ་ཆེན་པོ་རྣམས་ཀྱི་དེ་ནི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བོད་ནང་ལ་ཡང་སངས་རྒྱས་ཀྱི་བསྟན་པ་ཐེག་པ་ཆེ་ཆུང་མདོ་སྔགས་ཐུན་མོང་རིག་གནས་དང་བཅས་པ་ཆ་ཚང་ལ་སྤུས་དག་པ་ཅིག་མཁས་པའི་རྣམ་དཔྱོད་རེད། གྲུབ་པའི་ངོ་མཚར་རེད། གང་གི་ཆ་ནས་བཤད་པ་ཡིན་ན་དམ་པའི་ཆོས་ཀྱི་འབྱུང་ཁུངས་རྒྱ་གར་འཕགས་པའི་ཡུལ་དང་གཉིས་སུ་མ་མཆིས་པ་ལྟ་བུ་ད་དེ་འདྲས་ཅིག་བྱུང་ཡོད་ཡིན་པ་རེད། དེ་འཛམ་བུ་གླིང་ནང་ནང་པའི་རྒྱལ་ཁབ་མང་པོ་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་བོད་ནང་ལ་བྱུང་བ་ནང་བཞིན་ཅིག་གི་ད་ག་ཟེར་བ་རེད། རྒྱ་ཆེ་བ་དང་ཟབ་པ་དང་ག་ཟེར་བ་རེད། དེ་འདྲ་ཞིག་རྩ་བ་ནས་བྱུང་ཡོད་ས་མ་རེད། དེ་འདྲ་ཡིན་དུས་ཙང་ནས་བོད་ལ་ཡང་ད་དེ་འདྲ་གི་སངས་རྒྱས་ཀྱི་བསྟན་པ་དངོས་གནས་ཉི་མ་ཤར་བ་ལྟ་བུ་ཞིག་དེ་འདྲ་ཞིག་བྱུང་ཡོད་རེད་དེ། ཡིན་ན་ཡང་ད་དུས་ཀྱི་འགྱུར་བ་ལ་བརྟེན་ནས་ད་ད་ལྟའི་གནས་སྟངས་འདི་འདྲ་རུ་ཆགས་ཡོད་རེད་དེ། ཡིན་ན་ཡང་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོའི་བླ་ན་མེད་པའི་ཐུགས་བསྐྱེད་དང་། ཐུགས་རྗེ་བཀའ་དྲིན་དེ་འདྲ་ལ་བརྟེན་ནས་ནི་རྒྱ་གར་འཕགས་པའི་ཡུལ་གཙོ་བོར་གྱུར་པའི་གང་ལྟར་བོད་ཀྱི་ཕྱི་ལོགས་ལ་ཡང་ད་ཅིག་ཆོས་དང་ཆབ་སྲིད་དཔལ་འབྱོར་གང་ཅིའི་ཐོག་ནས་ད་ཡར་རྒྱས་ཕུན་སུམ་ཚོགས་པ་འགྲོ་དང་འགྲོ་བཞིན་པ་ཞིག་ཐུགས་རྗེ་རེད། དེ་འདྲ་ཡིན་དུས་ཙང་ནས་ད་གལ་ཆེ་ཤོས་ངོས་ནས་ཆོས་ཟེར་ཡ་དེ་དངོས་གནས་གལ་ཆེན་པོ་ཞེ་པོ་ཅིག་ཚེ་འདི་ལ་ལྟོས་པ་ཡིན་ན་ཆོས་གལ་ཆེན་པོ་ཡིན་པ་རེད། ཚེ་ཕྱི་མ་ལ་ལྟོས་པ་ཡིན་ན་ད་དེ་བས་ཀྱང་ཆོས་མ་གཏོགས་པའི་གཞན་གང་གིས་ཀྱང་ཕན་ཐོགས་ཡ་ཡོད་པ་མ་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ཨ་ནི་ཆོས་སྒྲུབ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། ཆོས་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེས་བཀའ་གནང་གི་འདུག་བ། བསྟན་པ་སྤྱི་མཚན་དང་གང་ཟག་སྒོས་མཚན་ཟེར་ཡོད་རེད། བོད་ལ་ཡང་ང་རང་ཚོ་གསང་སྔགས་ཀྱི་བསྟན་པ་ཞེ་པོ་ཅིག་དར་ཡིན་དུས་ཙང་ནས་ཨ་ནི་གང་ཟག་སྒོས་མཚན་དེ་གཙོ་བོ་ལྟ་བུ་ཆགས་བྱས། ཨ་ནི་བསྟན་པ་སྤྱི་མཚན་ལས་གང་ཟག་སྒོས་མཚན་དེ་གལ་ཆེ་ཆེ་ཆེ་ལྟ་བུ་ཆགས་བྱས་འདུག་བྱུང་བཞག་དེ་ཡིན་ན་ཡང་ད་གདན་ས་ཆེན་པོ་ཚོའི་ནང་ལ་ཡང་གཞུང་ཆེན་པོ་ཚོ་ལ་ཡང་སློབ་གཉེར་གནང་བྱས་ནས་ཨ་ནི་བསྟན་པ་སྤྱི་མཚན་གྱི་ངོས་ནས་སྒྲོམ་གཞི་དེ་མ་སོང་ནས་ད་ཡག་པོ་བཞག་གནང་གི་ཡོད་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་དེ་ད་མི་དགེ་འདུན་འདུས་ཚོགས་རྒྱས་པ་དང་། ཨ་ནི་ཅིག་ཆོས་སྤྱོད་སློབ་གཉེར་འཕེལ་བ་དང་། ཨ་ནི་མཛད་པ་འཕྲིན་ལས་རྒྱས་པ་དང་། ད་གང་ཅིའི་ཐོག་ནས་དངོས་གནས་མི་སྨོན་དགོས་ཡ། རྗེས་སུ་ཡི་རང་ཞུ་དགོས་ཡ་དེ་འདྲས་ཞིག་འདུག་དེ་ཡིན་དུས་ཙང་ནས་བཀའ་དྲིན་ཆེ་ཟེར་ཞུ་བ་དང་ཆབས་ཅིག་ཏུ། ཨ་ནི་ད་དུང་ཡིན་ན་ཡང་ད་བསྟན་པ་སྤྱི་དང་བྱེ་བྲག་ད་ལྟ་ཞེ་དྲག་གི་དུས་སྐབས་གཉན་འཕྲང་ཅིག་གི་དུས་སྐབས་འདི་འདྲ་ཞིག་སླེབས་ཡོད་པ་ཡིན་དུས་ཙང་ནས་དེའི་སྐབས་ལ་ཡང་ད་ང་ཚོ་གཞུང་ཆེན་པོ་ལ་ག་ཟེར་བ་རེད་དེ། ཚུལ་གནས་ཐོས་དང་བསམ་ལྡན་པས། སྒོམ་པ་ལ་ནི་རབ་ཏུ་སྦྱོར་ཞེས་གསུངས་པ་ནང་བཞིན་གཞི་ཚུལ་ཁྲིམས་རྣམ་པར་དག་པ་ལ་གནས་པའི་ཐོག་ནས་ཨ་ནི་ཐོས་བསམ་སྒོམ་གསུམ་གོ་རིམ་མ་ནོར་གོ་རིམ་རིམ་པ་བཞིན་ཡར་འགྲོ་དགོས་ཡ་དེ་གལ་ཆེན་པོ། དེའི་ནང་ནས་སྔོན་དུ་ཨ་ནི་ཐོས་བསམ་བྱེད་ཡ་དེ་གལ་ཆེན་པོ་ཡིན་དུས། ད་གདན་ས་ཆེན་པོ་དེ་ལྟ་བུའི་ནང་ལ་ཡ་ནི་གསན་བསམ་གནང་ཡ་དེ་ད་ཅིག་སྐུ་ངལ་ད་ཡོད་རེད་དེ། མཁས་པ་སློབ་པའི་ཚེ་ན་འདུག་བདེ་བར་འདོད་ལ་མཁས་མི་སྲིད། བདེ་བ་ཆུང་ལ་ཆགས་གྱུར་ན། ཆེན་པོའི་བདེ་བ་ཐོབ་མི་འགྱུར་ཟེར་ནས་གསུངས་པ་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་སྐུ་ངལ་ད་ཡོད་རེད་དེ། ཡིན་ན་ཡང་དཀའ་ལས་བརྒྱབ་པ་དེ་ངོས་ནས་སོ་སོ་རང་གི་དོན་དག་ལ་ཡིན་ན་རང་དོན་དུ་བྱང་ཆུབ་སྒྲུབ་པ་ཡིན་ན་ཡང་ཨ་ནི་ཐོས་བསམ་སློབ་གཉེར་བྱེད་ཡ་དེ་དཔེ་གལ་ཆེན་པོ་ཡིན་པ་རེད། ད་ག་ནང་བཞིན་གཞན་དོན་གྱི་འཕྲིན་ལས་རྒྱས་དགོས་ན་ཡང་། དེ་ཐོས་བསམ་སློབ་གཉེར་མ་བྱས་ན་ནི་ཡོང་ཐུབ་ཡ་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནི་ཚང་མ་ལོག་གི་ད་ལྟ་ཕན་ཆད་ལ་ཡིན་ན་སློབ་གཉེར་བསམ་མི་ཁྱབ་པ་ཡག་པོ་མཛད། གང་མི་མཛད་ཡག་པོ་འདུག་ད་རུང་ཡིན་ན་ཡང་མུ་མཐུད་ནས་ཡར་རྒྱས་ལ་མཐའ་མེད་པ་ཡིན་དུས་ཙང་ནི་མུ་མཐུད་ནས་ཡར་རྒྱས་གོང་འཕེལ་བྱུང་ཞིག་ད་གང་ལྟར་སྔོན་རྒྱ་གར་འཕགས་པའི་ཡུལ་གྱི་ཆོས་གྲྭ་ཆེན་པོ་ནཱ་ལེནྡྲ་ཡིན་ད་རྒྱ་གར་མཁས་པའི་ཨ་ནི་བཤད་པའི་རྒྱུན་འདི་ཡོད་བསྡད་པ་དེ་མུ་མཐུད་ནས་ང་རང་ཚོ་དེ་སྔ་ཡིན་ན་ཡང་བོད་ལུང་པ་ནང་ལ་ཡིན་ན་ཡང་དེ་འདྲ་གི་བོད་ཀྱི་དར་ཁྱབ་ཆེན་པོ་བྱུང་ཡོད་རེད། ད་དུང་ཡིན་ན་ཡང་ད་ང་རང་ཚོ་རྒྱ་གར་འཕགས་པའི་ཡུལ་ལ་ཡང་གདན་ས་ཁག་ཚང་མ་ལོག་ཚུགས་ཐུབ་བྱས་ཐུགས་སུ་ཡོད་པ་ཡིན་དུས་ཙང་ནས་ཚང་མ་ལོག་གི་བའི་ཐུགས་ཁུར་རྒྱ་མི་ཆུང་བ་གནང་རོགས་གནང་། དེ་ནི་དེ་རིང་ཁ་སང་ད་སྔས་མ་དང་མི་འདྲ་རེད། སྔ་མོ་ཡིན་ན་ང་རང་ཚོ་བོད་ལུང་པའི་ནང་དུ་སོ་སོ་ག་རེ་བྱས་ན་ཡག་པོ་བྱུང་ནའི་རེད། སྡུག་པོ་བྱུང་ནའི་རེད། ག་རེ་བྱས་ན་བོད་ནང་ལ་ཡ་ག་རེ་ཡིན་ན་དེ་མ་གཏོགས་ཕྱི་ལོགས་ལ་ཞེ་དྲག་ཞེ་དྲག་ཁྱབ་ཡ་ཞིག་ཡང་ཡོད་མ་རེད། ད་དེ་རིང་ཁ་སང་འཛམ་བུ་གླིང་ཚང་མ་གཅིག་གིས་གཅིག་ལ་གཅིག་བརྟེན་བསྡད་མཁན། གནས་ཚུལ་བཟང་ངན་ག་རེ་བྱུང་པ་ཡིན་ནའི་སྐད་ཅིག་གཅིག་ལ་ཡང་འཛམ་བུ་གླིང་ལ་ཁྱབ་ཐུབ་ཡ། ད་དེ་འདྲའི་གི་དུས་སྐབས་ཅིག་ཤར་གྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་དགེ་འདུན་པ་གཅིག་གིས་ཚུལ་ཁྲིམས་རྣམ་པར་དག་པ་སྲུང་། བསླབ་པ་སློབ་གཉེར་ཡག་པོ་བྱས་བྱས་བསྟན་པའི་མིག་རྒྱན་དུ་གྱུར་པ་ཅིག་བྱུང་བ་ཡིན་ན། འོ་ད་སོ་སོ་གཅིག་པུ་ཡག་པོ་བྱུང་བ་ཙམ་དུ་མ་ཟད་པའི་བསྟན་པ་གཅིག་གི་མཚན་ལ་དགུང་འདེགས་ཡོང་ཐུབ་ཡག་ཅིག་ཡོང་གི་ཡོད་རེད། ཡང་གཅིག་གིས་དཔེར་ན་སྤྱོད་ལམ་ཡག་པོ་མ་བྱུང་བ་དང་ཅིག་བསྟན་པའི་ཞབས་འདྲེན་དུ་གྱུར་ཡག་ཅིག་བྱུང་བ་ཡིན་ནའི་སོ་སོ་རང་ཉིད་སྡུག་པ་གཅིག་པུ་མ་ཡིན་པ་བསྟན་པ་གཅིག་གི་མཚན་ཤས་སུ་འགྲོ་ཡག་གི་ཉེན་ཁ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་ལྟའི་དུས་སྐབས་འདི་དུས་ཚོད་གཉན་འཕྲང་ཅིག་ག་རེ་ཟེར་དགོས་རེད་ད། དགེ་མཚན་དང་སྐྱོན་གཉིས་ཀ་ལོག་པའི་ལམ་སང་ལམ་སང་ཤེས་ཐུབ་ཡ་དེ་འདྲའི་གི་དུས་སྐབས་ཅིག་ཆགས་བསྡད་ཡོད་དུས་ཙང་ནས་ཚང་མ་ལོག་གི་ཐུགས་གཟབ་གཟབ་གནང་བྱས་གང་ལྟར་བསྟན་པའི་མིག་རྒྱན་དུ་གྱུར་པ་ཅིག་གྱུར་ཐུབ་པ་ཅིག་གནང་རོགས་གནང་ཞེས་ཞུ་ཡ་དེ་ཙམ་མ་གཏོགས་གཞན་གང་ཞུ་ཡ་མི་འདུག་ཨ་ནི་མི་མང་ཚོ་ཡིན་ན་ད་ང་རང་ཚོ་རྟེན་ཐོབ་པར་དཀའ་བ་དལ་འབྱོར་གྱི་མི་ལུས་ཐོབ། ཕ་མཆོག་ཕྱག་ན་པདྨོའི་གདུལ་ཞིང་དུ་སྐྱེས། འོ་ད་དེ་འདྲའི་གི་གང་ལྟར། ཅིག་ད་སྐྱེ་བ་སྔ་མ་ལ་ཡང་བསོད་ནམས་རྒྱ་ཆེན་པོ་བསགས་པ་ལ་བརྟེན་ནས་ད་རེས་འདི་འདྲ་གི་གོ་སྐབས་བཟང་པོ་ཅིག་བྱུང་བ་རེད། བྱས་ཙང་འདི་འདྲ་ཡིན་དུས་ད་རེས་ཀྱི་དུས་སྐབས་བཟང་པོ་འདི་ཨེ་ནི་ཆུད་ཟོས་སུ་མ་སོང་བ། གང་ལྟར་དལ་འབྱོར་ལ་སྙིང་པོ་བླངས་བྱས་གང་ལྟར་དལ་འབྱོར་དོན་མི་ཚེ་དོན་དང་ལྡན་པ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་དྲག་ཡིན་པ་རེད། མི་ཚེ་དོན་དང་ལྡན་པ་དེ་ག་འདྲས་བྱེད་དགོས་རེད་ཟེར་ལབ་པ་ཡིན་ན། ཨེ་ནི། ཅིག་སོ་སོ་ཡིན་ན་སྐྱིད་པ། གཞན་ལ་ཡིན་ན་ཡང་ཕན་པ། གང་ལྟར་རང་གཞན་གཉིས་ཕན་ཅིག་བྱུང་བ་ཡིན་ན་དེ་དངོས་གནས་མི་ཚེ་དོན་དང་ལྡན་པ་ཟེར་ཡ་དེ་བྱུང་བ་རེད། སོ་སོ་ཡིན་ན་ཡང་མ་སྐྱིད་པ། གཞན་ལ་ཡིན་ན་ཡང་གནོད་པ་དེ་འདྲས་བྱུང་བ་ཡིན་ན་དེ་དངོས་གནས་དྲང་གནས་མི་ཚེ་ཆུད་ཟོས་ཕྱིན་པ་རེད། དེ་འདྲས་ཡིན་དུས་ཙང་ནས་ད་རེས་ང་རང་དེ་འདྲས་ཡོང་ཡག་རྩ་བ་འགྲོ་བ་དེ་ག་འདྲས་ཞིག་དགོས་རེད་ཟེར་ན། ཨེ་ནི་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཞེས་གསུངས་པ་རེད། ང་ཚོ་འགྲོ་བ་མིས་མཚོན་པའི་སྲོག་ཆགས་འབུ་སྲིན་ཚུན་ཆད་ཚང་མ་ལོ་སྡུག་བསྔལ་འདོད་ཀྱི་ཡོད་མ་རེད། སྡུག་བསྔལ་ཞི་ཡག་གི་ཆེད་དུ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་ཡོད་རེད། སྡུག་བསྔལ་མི་འདོད་པ་ཡིན་ན་སྡུག་བསྔལ་གྱི་རྒྱུ་སྤང་དགོས་རེད་མ་གཏོགས་སྡུག་བསྔལ་མེད་པར་ཤོག་ཟེར་ནས་སྨོན་ལམ་བརྒྱབ་པ་གཅིག་པོ་གིས་འགྲུབ་ཐུབ་ཡ་ཡོད་མ་རེད། ད་རྒྱུ་ག་རེ་རེད་ཟེར་ལབ་པ་ཡིན་ན་སྡིག་པའི་རྒྱུ། སྡུག་བསྔལ་གྱི་རྒྱུ་དེ་སྡིག་པ་ཡིན་པ། སྡིག་པ་མི་དགེ་བ་ཟེར་ཏེ་རྩ་བ་མ་རིག་པ་བདག་འཛིན་དེ་ལ་བརྟེན་ནས་ནི་ཉོན་མོངས་པ་ཅིག་འདོད་ཆགས་དང་ཞེ་སྡང་གཏི་མུག་ཕྲག་དོག་ང་རྒྱལ་ལ་སོགས་པ་ད་དེ་དག་ཀུན་ནས་བསླངས་པའི་ལུས་ངག་ཡིད་གསུམ་གྱི་ལས་དེ་དག་ལ་ཡང་ཨེ་ནི་མི་དགེ་བ་ཟེར་གྱི་ཡོད། མི་དགེ་བ་ལ་བརྟེན་ནས་ནི་ང་རང་ཚོའི་སྡུག་བསྔལ་ཅིག་སོགས་ཚེ་ཐུང་བ་དང་ནད་མང་བ་དང་ལོངས་སྤྱོད་དབུལ་བ་དང་བསམ་པའི་རེ་བ་མ་འགྲུབ་པ། བྱ་བ་ལམ་འགྲོ་མེད་པ་ལ་སོགས་པ་དང་མདོར་ན་མི་འདོད་པའི་རིགས་གང་དང་གང་ཡིན་པ་དེ་ཚང་མ་ལོ་རང་རང་སོ་སོའི་ལས་ངན་པ་བསགས་པ་ལ་བརྟེན་ནས་བྱུང་བ་ཡིན་པ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཨ་ནི་སྡིག་པ་མི་དགེ་བའི་ལས་ཟེར་ཡ་དེ་ག་དུས་ཡིན་ནའི་ཆུང་ཆུང་ཅིག་ཡིན་ན་ཡང་དོ་གལ་ཆེན་པོ་བྱས་བྱས་སྤང་དགོས་ཡ་དེ་གལ་ཆེན་པོ་རེད་ཟེར་གསུངས་པ་རེད། ཨ་ནི་ང་རང་ཚོ་ད་ཚང་མ་ལོ་བདེ་སྐྱིད་འདོད་ཀྱི་ཡོད་རེད། ཚེ་རིང་པོ་ཡོང་བ་ཤོག་ནད་མེད་པ་ཡོང་བ་ཤོག་བསམ་པའི་རེ་བ་འགྲུབ་པ་ཤོག་ཟེར་སྨོན་ལམ་རྒྱག་གི་ཡོད་རེད། སྨོན་ལམ་རྒྱག་ཡ་དེ་སྤྱིར་བཏང་ད་གལ་ཆེན་པོ་རེད། དེ་ཡིན་ནའི་སྨོན་ལམ་རྐྱང་པས་འགྲུབ་ཐུབ་ཡ་ཟེར་ཡ་དེ་ཁག་པོ་རེད། དེ་ནས་བདེ་སྐྱིད་དགོས་ན་བདེ་སྐྱིད་ཀྱི་རྒྱུ་སྒྲུབ་དགོས་པ་རེད། བདེ་སྐྱིད་ཀྱི་རྒྱུ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ཨེ་ནས་དགེ་བ་ཡིན་པ་རེད། མི་དགེ་བའི་ལྡོག་ཕྱོགས། ལུས་ངག་ཡིད་གསུམ་གྱི་དགེ་བ་དཔེར་ན་སྲོག་གཅོད་སྤངས་པ་དང་། མ་བྱིན་ལེན་སྤངས་པ་ལ་སོགས་པ་དང་དེ་འདྲའི་གི་མི་དགེ་བཅུའི་གང་ལྟར་ལྡོག་ཕྱོགས་དེ་ཨེ་ནི་དགེ་བ་བཅུ་རེད་དེ་ཡོད་རེད། འོ་དེ་གས་དེ་ཨེ་ནི་སྒྲུབ་དགོས་པ་རེད། དེ་དག་སྒྲུབ་པ་ཡིན་ན་ཨེ་ནི་བདེ་སྐྱིད་ཡོང་ཡ་ཐེ་ཚོམ་མེད་པ་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ཨེ་ནི་དགེ་བ་སྒྲུབ་ཡ་དེ་དཔེ་གལ་ཆེན་པོ་ཞེ་དྲག་རེད་དེ། ད་དེ་འདྲའི་གི་སྡིག་པ་སྤང་ཐུབ་ཡ་དང་དགེ་བ་སྒྲུབ་ཐུབ་ཡ་དེ་ག་འདྲ་བྱས་ནས་ཡོང་དགོས་རེད་ཟེར་ན། རང་གི་སེམས་ནི་ཡོངས་སུ་འདུལ་གསུངས། སེམས་རྒྱུད་འདུལ་དགོས་རེད། ད་ད་ལྟ་ང་རང་ཚོ་མི་བྱེད་དགུ་བྱེད་དེ་མ་སོང་ཚང་མ་བྱེད་མཁན་དེ་སོ་སོའི་སེམས་ཀྱིས་བྱེད་ཀྱི་ཡོད་རེད་བ། འདི་ཡིན་དུས་ཙང་ནས་སེམས་རྒྱུད་མ་རུངས་པ་དེ་འདུལ་ནས་གང་ལྟར་སེམས་རྒྱུད་བཟང་པོ་བྱེད་དགོས་པ་དེ་དཔེ་གལ་ཆེན་པོ་རེད་དེ་ཡོད། རང་གི་ལུས་ལ་དཔེ་ལོངས་ན་གཞན་ལ་གནོད་པ་མ་བྱེད་ཅིག་ཟེར་ནས་གསུངས་པ་ནང་བཞིན། དཔེར་ན་རང་གི་ལུས་ལ་ཡང་མི་འདོད་པའི་སྡུག་བསྔལ་བྱུང་བ་ཡིན་ན་ག་འདྲས་ཀྱི་མ་བཟོད་པ་ཅིག་དང་ག་འདྲས་ཀྱི་མི་བདེ་བ་ཅིག་ཡོང་གི་ཡོད་པ། འོ་དེ་ནང་བཞིན་བྱས་ནས་སེམས་ཅན་དུ་གཏོགས་ཚད་ཚང་མ་སྲོག་ཆགས་འབུ་སྲིན་ཚུན་ཆད་ནས་ཆེ་བ་ལྷ་དང་མིའི་བར་ཚང་མ་ལ་གཅིག་གྱུར་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་སོ་སོ་གཅིག་པོ་གི་བདེ་སྐྱིད་ཡོང་ཡ་དང་སོ་སོ་གཅིག་པོ་གི་སྡུག་བསྔལ་སེལ་ཡག་གི་བསམ་བློ་མ་བཏང་བ་བྱས། སེམས་ཅན་དུ་གཏོགས་ཚད་ཚང་མ་ལ། སེམས་ཅན་དུ་གཏོགས་ཚད་ཚང་མ་ལ་བདེ་སྐྱིད་ཡོང་བ་ཕན་པའི་བསམ་པ་ཀུན་ནས་བསླངས་ནས་བསམ་པ་རྣམ་དག་བསམ་པ་བཟང་པོ། བསམ་པ་བཟང་པོ་བྱས་པ་ཡིན་ན་ཨ་ནི་ག་རེ་ཡིན་ན་ཡོང་གི་ཡོད་རེད། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་བཟང་ལ་རག་ལས་པས་ཟེར་ནས་གསུངས་པ་རེད། དེ་ལྟར་ནི་ཡིན་དུས་ད་ནི་སེམས་རྒྱུད་བཟང་པོ་བྱེད་དགོས་ཡ་དེ་ད་དཔེ་གལ་ཆེན་པོ་རེད་དེ་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ད་ནི་ཚང་མ་ལོ་སེམས་རྒྱུད་འདི་ནི་སངས་རྒྱས་བསྟན་པ་ཡིན་གསུངས། ད་གང་ལྟར་དགེ་བ་སྒྲུབ་མཁན། སྡིག་པ་སྤང་མཁན། ཨ་ནི་སེམས་རྒྱུད་བཟང་པོ་བྱེད་མཁན་ག་ཚད་ཀྱི་མི་མང་བྱུང་བ་ཡིན་ནའི་དེ་ཙམ་གྱིས་ཨ་ནི་སངས་རྒྱས་ཀྱི་བསྟན་པ་རྒྱས་ཀྱི་ཡོད་རེད། སངས་རྒྱས་ཀྱི་བསྟན་པ་འཕེལ་གྱི་ཡོད་རེད། བྱས་ཙང་ང་ཚོ་སངས་རྒྱས་ཀྱི་བསྟན་པ་དར་ཤོག་ཟེར་ནས་སྨོན་ལམ་བརྒྱབ་པ། ཁ་ནས་སྨོན་ལམ་བརྒྱབ་ཡིན་ན་སོ་སོ་རང་གི་རྒྱུད་ཀྱི་སངས་རྒྱས་ཀྱི་བསྟན་པ་ལ་དེ་ཙམ་གྱི་གཅེས་སྤྲས་མེད་པའི་བཟོ་འདྲ་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད། བསྟན་པ་རྒྱས་པ་ཤོག་ཟེར་ནས་ཁ་ནས་སྨོན་ལམ་བརྒྱབ་པ་དང་ཆབས་ཅིག་ཏུ། ཨེ་ནི་སོ་སོའི་ཡིན་ན་རང་རྒྱུད་ཀྱི་བསྟན་པ་ལ་ཡང་གཅེས་སྤྲས་བྱེད་ཅིང་བསྟན་པ་མི་ཉམས་གོང་འཕེལ་ཉམས་པ་སོར་ཆུད་ཡོང་ཡ་ལ་ཡང་ཨེ་ནི་གང་ཡོང་ཡོང་གི་འབད་བརྩོན་ཐབས་ཤེས་བྱས་པ་ཡིན་ན་ཨེ་ནི་དེ་ཡག་པོ་ཡོང་གི་ཡོད། བྱས་ཙང་དེ་འདྲ་ཡིན་དུས་ཙང་ཚང་མ་ལོག་གི་སེམས་རྒྱུད་བཟང་པོ་བྱེད་དགོས་པ་དེ་གལ་ཆེན་པོ་ཞེ་དྲག་རེད་དེ་ཡོད་རེད། དེ་ནས་ཨེ་ནི་ཞུ་ཡ་གཅིག་ལ་ཡང་ད་ང་ཚོ་བོད་གངས་ཅན་གྱི་ལྗོངས་ད་ད་ལྟའི་གནས་སྐབས་ལ་ཡང་གནས་སྟངས་འདི་འདྲ་ཞིག་ད་གང་ལྟར་ཅིག་དུས་ཚོད་གཉན་འཕྲང་ཞེ་པོ་ཅིག་གི་སྒང་ལ་སླེབས་བསྡད་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་དེའི་སྐབས་ལ་ཡང་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན་ཚང་མ་འཆམ་པོ་བྱེད་དགོས་པ་དེ་དཔེ་གལ་ཆེན་པོ་རེད། ཆོས་ལུགས་ཀྱི་ཐོག་ནས་བཤད་པ་ཡིན་ན་ང་རང་ཚོ་ཚང་མ་ལོ་སྟོན་པ་ཐུགས་རྗེ་ཅན་གཅིག་གི་གང་ལྟར་རྗེས་འཇུག་ཤ་སྟག་ཡིན་པ་རེད། ད་བོད་གངས་ཅན་གྱི་ལྗོངས་ལ་རིས་སུ་མ་ཆད་པའི་ཆོས་བརྒྱུད་འདྲ་མི་འདྲ་མང་པོ་ཡོད་རེད་དེ། གང་ལྟར་ཚང་མ་ལོ་སྟོན་པ་ཐུགས་རྗེ་ཅན་གྱི་བདག་རྐྱེན་འཕྲིན་ལས་ལས་བྱུང་བ་ཤ་སྟག་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་དེ་ཡིན་ན་ཚང་མ་ལ་ད་མི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེ་རིང་ཁ་སང་དངོས་གནས་ང་རང་ཚོ་ཆོས་བརྒྱུད་ནང་ཕན་ཚུན་ཚང་མ་ལ་ཐུགས་སྣང་དམ་ཚིག་གོང་བུ་གཅིག་གྱུར་འོ་ཆུ་གཅིག་འདྲེས་ད་དཔེ་མ་སྲིད་པའི་སྨོན་པའི་གནས་སུ་གྱུར་བྱས་ཐུགས་སུ་ཡོད་རེད། ཨེ་ད་ག་ནང་བཞིན་ང་ཚོ་ཆོལ་ཁའི་དབང་དུ་བྱས་པ་ཡིན་ན་བོད་གངས་ཅན་གྱི་ལྗོངས་སྟོད་ནས་མར་རྒྱ་དར་རྩེ་མདོ་རྒྱ་བོད་གཉིས་ཀྱི་ས་མཚམས་ཀྱི་བར་ཚང་མ་ལོ་སྐད་གཅིག་པ་ཡི་གེ་གཅིག་པ་ཆོས་གཅིག་པ་གོམས་གཤིས་གཅིག་པ་ཟ་ཡག་གཅིག་པ་བཏུང་ཡག་གཅིག་པ་འདི་འདྲས་རེད་དེ་ཡོད། བྱས་ཙང་འདི་འདྲས་ཡིན་དུས་ཙང་ནས་ཨེ་ནི་ཚང་མ་ལོ་འཆམ་པོ་བྱེད་དགོས་པ་དེ་ཨེ་ནི་གང་ཡིན་ལྷག་པར་དུ་ཡང་ང་རང་ཚོ་ཚང་མ་ལོ་གི་ཨེ་ནི་དམིགས་ཡུལ་གཅིག་རེད་དེ་ཡོད། དམིགས་ཡུལ་དེ་ད་ང་རང་ཚོ་བོད་རང་དབང་ཐོབ་ཡག་རང་སོ་སོའི་ཕ་ཡུལ་ལ་ལོག་བྱས་གང་ལྟར་གཞིས་བྱེས་མཉམ་འཛོམས་ཡོང་ཡ་ཅིག་གི་དེ་འདྲས་ཀྱི་འདོད་པ་དེ་ཚང་མ་ལ་ཡོད་རེད། དེ་འདྲས་ཀྱི་དེ་དེ་འགྲུབ་པར་བྱེད་པ་ལ་ང་ཚོ་ཚང་མས་ནུས་པ་མཉམ་སྤུངས་བྱས་བྱས་ཚང་མས་གདུང་ཤུགས་གཅིག་སྒྲིལ་གྱི་ཐོག་ནས་ཉིན་གཙོ་བོ་རྒྱལ་བ་རིན་པོ་ཆེ་མིས་དབུ་ཁྲིད་པའི་ཐོག་ནས་ཨ་ནི་ཚང་མས་གདུང་ཤུགས་གཅིག་སྒྲིལ་བྱས་བྱས་བྱུང་བ་ཡིན་ན། མང་པོ་གཅིག་ཏུ་བློ་མཐུན་ན་ཉམ་ཆུང་གིས་ཀྱང་དོན་ཆེན་འགྲུབ་ཅེས་གསུངས་པ་རེད། ཁོ་ཚང་མ་ལོ་ནུས་ཆེ་ཆུང་ལ་མ་ལྟོས་པར་གང་ནུས་པ་གང་ཡོད་པ་དེ་ཚང་མ་ལོ་ཆིག་སྒྲིལ་བྱེད་ཐུབ་པ་ཡིན་ན། དེ་ལ་བརྟེན་ནས་ཨ་ནི་ག་ཞུ་བ་རེད། ཏན་ཏན་ང་ཚོ་ནུས་པ་ཐོན་ཐུབ་པ་ཅིག་དང་རེ་བའི་འབྲས་བུ་སྨིན་ཐུབ་པ་ཅིག་ཡོང་གི་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་གལ་ཆེ་ཤོས་ཡིན་ནི་དེ་གནང་རོགས་གནང་ཞུ་ཡ་དང་། དེ་དང་ཆབས་ཅིག་ཏུ་ཡིན་ནི་གཟུགས་པོ་འཕྲོད་བསྟེན་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་འདུག་བ། དལ་འབྱོར་གྱི་མི་ལུས་ཟེར་ཡ་དེ་ཡིན་ནི་རྩ་ཆེན་པོ་ཞེ་པོ་ཡིན་པ་མདོ་དང་བསྟན་བཅོས་མང་པོའི་ནང་ནས་གསུངས་ཡོད་པ། ཡིན་ད་དེ་ཡང་ནས་ཡང་དུ་རྙེད་ཡ་ཡོད་མ་རེད། ད་རེས་རྙེད་པའི་གོ་སྐབས་དེ་འདི་ཚེ་གང་ཚེ་རིང་ཐུབ་པ་ཅིག་དང་གཟུགས་པོ་བདེ་པོ་ཞིག་བྱུང་བ་ཡིན་ན་གལ་ཆེན་པོ་རེད་བ། དེ་ཡིན་དུས་དེ་ཡང་གཟུགས་པོ་བདེ་ཐང་ཡོད་པའི་སྐབས་ནས་ཅིག་མཐུན་པའི་ཟས་སྤྱོད་བསྟེན་ཡག་དང་མི་མཐུན་པའི་ཟས་སྤྱོད་སྤང་ཡག་དང་། ཨེ་ནི་ལྷག་པར་དུ་ཡང་ཅིག་ག་ཟེར་བ་རེད། བརྟག་དཔྱད་བྱེད་ཡག་དང་། བདེ་ཐང་ཡིན་པའི་སྐབས་ནས་ཚུན་ནས་གཟུགས་པོ་བདེ་ཐང་ཡིན་པའི་སྐབས་ལ་ཡང་བརྟག་དཔྱད་བྱེད་ཡག་དང་དེ་ཚོ་བྱས་རྗེས་གང་ལྟར་ན་ཚ་མ་ཡོང་གོང་ནས་སྔོན་འགོག་བྱེད་ཐུབ་པ་ཡིན་ན་ཨེ་ནི་སོ་སོ་ཡིན་ན་བདེ་བ། འགྲོ་སོང་ཡིན་ན་ཆུང་ང་། ཨེ་ནི་ཚེ་རིང་ནི་ཚེ་ཡིན་ན་རིང་བ་ལ་སོགས་པ་ད་དགེ་མཚན་མང་པོ་ཡོད་རེད། ཨེ་ནི་གཅིག་ན་ཚ་བའི་གཞུག་གུ་ལ་ཡང་ཨེ་ནི་གཅིག་སྨན་བཅོས་རིམ་གྲོ་ཛ་དྲག་གི་ཐོག་ནས་བྱེད་ཐུབ་ཡོད་བྱེད་ཡ་ཡོང་ད་ཡོང་གི་རེད། དེ་ཡིན་ན་ཡང་ ཨེ་ནི་འགྲོ་སོང་ཆེན་པོ། སོ་སོ་ལ་ཡིན་ནའི་དཀའ་སྡུག་ཆེན་པོ་དེ་འདྲ་ཡོང་རྒྱུ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནི་ཚང་མ་འགྲོ་གཟབ་གཟབ་བྱས་བྱས་དུས་རྒྱུན་དུ་ནི་གཟུགས་པོ་འཕྲོད་བསྟེན་ཡག་པོ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ཡིན་དུས་ཙང་ནི་དེ་དོན་ཚང་མ་ལོག་གི་དེ་གནང་རོགས་གནང་ཟེར་ཞུ་ཡ་དང་། ཨེ་ནི་ད་ག་ནང་བཞིན་ད་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡོད་ན་མེད་ན་དེ་ང་རང་ཚོ་ཆོས་ཡོད་རེད། ནང་པ་སངས་རྒྱས་པའི་ཆོས། ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་སོ་སོ་སོས་བྱེད་ཡ་རེད་མ་གཏོགས་མི་གཞན་གཅིག་གིས་ཆོས་བྱས་ནས་ནི་རང་མགོ་འདོན་ཐུབ་ཡ་དེ་འདྲ་གསུངས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནི་བདག་ཉིད་བདག་གི་མགོན་ཡིན་གྱི། བཅོམ་ལྡན་འདས་ཀྱིས་ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས་གསུངས་འདུག་མ་གཏོགས་བཅོམ་ལྡན་འདས་ཀྱིས་ངས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཡ་ནས་མ་གསོལ་རས་གསོལ་རས་བྱས་ནས་གནང་ཡ་ཡོད་མ་རེད། ཐར་པ་ཟེར་ཡ་དེ་སོ་སོས་སྒྲུབ་དགོས་ཡ་རེད། དེ་སྒྲུབ་པར་བྱེད་པ་ལ་ཁྱད་པར་ཡོད་མ་རེད། དགེ་འདུན་པ་ཡིན་ནའི་འདྲ། མི་སྐྱ་ཡིན་ནའི་འདྲ། ཕོ་ཡིན་ནའི་འདྲ། མོ་ཡིན་ནའི་འདྲ། རྒན་པ་ཡིན་ནའི་འདྲ། གཞོན་པ་ཡིན་ནའི་འདྲ། ཚང་མ་ལོག་གི་ཆོས་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཨེ་ནི་ཆོས་བྱེད་ཡ་བྱེད་པ་ལ་བྱེད་ལུགས་རེད། ཤེས་ནས་བྱེད་པ་དང་མ་ཤེས་པ་ད་ག་སེ་སྐྱབས་འགྲོ་མ་ཎི་གཅིག་པོ་འདོན། ཕྱག་འཚལ་སྐོར་སྦྱོང་ལ་སོགས་པ་གཅིག་པོ་བྱེད་པ་གཉིས་ལ་ས་དང་གནམ་གྱི་ཁྱད་པར་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་དེ་རིང་ག་ཚོད་ད་མི་ཚང་མ་ལོག་ཡི་གེ་ཤེས་མཁན་མང་ཆེ་བ་ཡིན་གྱི་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ནས་ཨེ་ནི་ཆོས་སློབ་སྦྱོང་བྱས་བྱས་ནང་པ་སངས་རྒྱས་པ་ཟེར་ཡ་དེ་ག་འདྲ་ཅིག་རེད་འདུག་མི་འདྲ་བ་ཁྱད་པར་ག་རེ་འདུག་ནང་པ་དང་ཕྱི་པ་གཉིས་ལ་ཁྱད་པར་ག་རེ་འདུག་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་དཀོན་མཆོག་གསུམ་ཟེར་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་བྱས་ནས་ཡོད་བསྡད་པ་དེ་ཨེ་ནི་ག་རེ་རེད་འདུག་སངས་རྒྱས་དཀོན་མཆོག་ཟེར་ན་ག་རེ་རེད། ཆོས་དཀོན་མཆོག་ཟེར་ན་ག་རེ་རེད། དགེ་འདུན་དཀོན་མཆོག་ཟེར་ན་ག་རེ་རེད། དེ་ཚོ་མི་མང་ཚོ་ཡིན་ནའི་སློབ་སྦྱོང་བྱས་བྱས། རྒྱུ་མཚན་ཤེས་པའི་ཐོག་ནས་ཨེ་ནི་སྐྱབས་འགྲོ་བྱེད་ཀྱི་ཡིན་ན། ཨེ་ནི་དེ་ཞེ་པོ་ཅིག་གི་ཕན་ཐོགས་དགེ་མཚན་ཆེན་པོ་ཡོད་རེད། བྱས་ཙང་དེ་ཡིན་དུས་ཙང་ཚང་མས་ད་ཆོས་ལ་སློབ་སྦྱོང་བྱེད་དགོས། རྒྱ་ཆེན་པོ་ད་ལྟ་བྱེད་ཐུབ་ཡ་ཡོང་གི་མ་རེད། ལས་ཀ་བྱེད་ཡ་ཡོད་རེད། སོ་སོའི་མི་ཚང་ལྟ་ཡ་ཡོད་རེད། དེ་འདྲས་ཀྱི་ད་རྒྱ་ཆེན་པོ་ད་བྱེད་ཐུབ་ཡ་ཡོང་གི་མ་རེད། དེ་ཡིན་ན་གང་གང་ཐུབ་ཐུབ་ཀྱི་ཆོས་ཀྱི་སློབ་སྦྱོང་བྱེད། ད་དེ་ཆ་ཅིག་དཔེ་དེབ་ནི་དཔེ་ཆ་ནི་མང་པོ་ཐོན་གྱི་འདུག་བ། དེབ་ནི་མང་པོ་ཐོན་གྱི་འདུག་བ། ད་དེ་མ་ཡིན་པའི་ཅིག་དུས་དེབ་ལ་སོགས་པ་ད་དེ་འདྲ་མང་པོ་ཡོད་ནི་དེ་ཚོ་ཡང་ཡང་བལྟས་ཡང་ཡང་ཀློག་ཡང་ཡང་བལྟས་བྱས་ནི་དེ་བྱེད་ཐུབ་པ་བྱུང་ན་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་མ་གཏོགས་ད་བཤད་མཁན་རྒྱ་ཆེན་པོ་ཞིག་གིས་ཞུ་ཤེས་ཡ་ཟེར་མི་འདུག་ལ་ཞུ་ཡ་ཟེར་མཁན་མི་འདུག་ཨེ་ནི་གང་ལྟར་གང་ལྟར་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་མ་ཡིས་བུ་ལ་ཇི་ལྟར་གདམས་པ་བཞིན་དུ། ཨེ་ནི་ང་རང་ཚོ་སྤུ་གུ་ཆུང་ཆུང་ནས་བཟུང་བ་ཅིག་གི་བླ་མ་དགེ་བའི་བཤེས་གཉེན་པ་ཚང་མ་ལོག་གི་ཉམས་ལེན་གནང་ཡག་ལ་ཨེ་ནི་ཟབ་པ་དང་རྒྱ་ཆེ་བའི་བཀའ་སློབ་རབ་དང་རིམ་པ་མང་པོ་གནང་ཡོད་རེད། ལྷག་པར་དུ་ཡང་དེ་རིང་ཁ་སང་དུ་ཉིན་རེ་ནས་ཉིན་རེ་བཞིན་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ག་རེ་བསྐྱང་གི་ཡོད་མེད། ག་རེ་གནང་གི་ཡོད་མེད། དེ་ལམ་སང་ལམ་སང་ཧ་གོ་ཐུབ་ཡ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་ཡང་ནས་ཡང་དུ་མཇལ། གསུང་ཐོས་པ་གསུང་ག་སུ་བཀའ་སློབ་གསུངས་པ་དེ་བྱས་ཏེ་ཡིན་ན་ཡང་ནས་ཡང་དུ་ཉན་སློབ་སྦྱོང་བྱས། རྒྱལ་བ་རིན་པོ་ཆེ་གསུང་རེ་རྩ་ཆེན་པོ་རེ་སྐྱབས་སུ་མཆི་ཟེར་བ་མ་བཞག་པ་བྱས། རྒྱལ་བ་རིན་པོ་ཆེ་ག་རེ་གསུང་གི་འདུག་ག་རེ་གནང་གི་འདུག་དེ་ཤེས་པ་བྱས་ནས་དོན་དག་ཤེས་པ་བྱས་ནས་ཨེ་ནི་རང་གི་ལུས་ངག་ཡིད་གསུམ་གང་ལྟར་རྒྱལ་བའི་མཛད་བཀའ་དང་བཀའ་སློབ་དང་མཐུན་པ་ཅིག་ཡོང་གི་ཡོད་པ་ཡིན་ན་དགའ་བ་སྒོམ། རྗེས་སུ་ཡི་རང་བྱས། ཡོང་གི་མེད་པ་ཡིན་ན་ག་རེ་ཡོང་གི་མེད་པ་ཡིན་ན་འདི་ཡོང་ཡ་ལ་ཡང་འབད་བརྩོན་བྱས་ན་ད་བླ་མའི་བཀའ་སྒྲུབ་པ་ལས་ལྷག་ཅིག་གི་ཨེ་ནི་ཁ་ཆོས་སྒྲུབ་ཡ་ཡོད་མ་རེད། བླ་མའི་བཀའ་སྒྲུབ་པ་ལས་ལྷག་ཅིག་གི་ཞབས་བརྟན་བྱེད་ཡ་ཡོད་མ་རེད། བར་ཆད་ཡང་དེས་སེལ་གྱི་རེད། འདོད་དོན་ཡང་དེས་འགྲུབ་ཀྱི་རེད། ཚེ་རིང་བ་ཡང་དེས་ཡོང་གི་རེད། ནད་མེད་པ་ཡང་དེས་ཡོང་གི་རེད། བྱས་ཙང་འདི་འདྲ་ཡིན་དུས་ཙང་ཨེ་ནི་བཀའ་སློབ་གནང་བ་དེ་ཚོ་ཡང་ནས་ཡང་དུ་ཉན། ཡང་ནས་ཡང་དུ་མཇལ། ཡང་ནས་ཡང་དུ་བརྟག་དཔྱད་བྱས་རྗེས་ཨེ་ནི་གང་ལྟར་ཅིག་རྒྱལ་བ་རིན་པོ་ཆེས་བཀའ་གང་གནང་པ་དེ་གྱད་དེ་ཚང་མ་ལོ་ཡང་དེ་ཚོ་རང་རང་སོ་སོའི་བར་གྱི་ཉམས་ལེན་གྱི་ཐོག་ལ་ཡང་ཉིན་ཞག་ཕྲུགས་གཅིག་གི་མི་ཚེའི་ནང་ལ་ཡང་ད་རྒྱལ་བའི་བཀའ་དང་མཐུན་པ་ཅིག་བྱེད་ཐུབ་ཡ་གལ་ཆེན་པོ་ཞེ་དྲག་འདུག་བསམ་གྱི་འདུག་ད་དེ་མ་གཏོགས་གཞན་གང་བཤད་ཡ་མི་འདུག་ད་གང་ལྟར་ད་རེས་ང་ཚོ་བདེ་འབྱོར་བའི་སྐབས་ལ་མི་ཚང་མས་ལོག་གི་ཐུགས་སྣང་ཆེན་པོ་གནང་བྱས་གང་ཅིའི་སྣེ་ལེན་གྲ་སྒྲིག་གཟབ་རྒྱས་གནང་བ་ལ་དགོན་སྡེ་ཁག་རེད། ད་ག་ནང་བཞིན་མི་མང་ཚོ་རེད། ཚོགས་སྐྱིད་ཁག་རེད། ཚང་མ་ལོག་གི་མི་ཞེ་དྲག་གཟབ་གཟབ་གནང་བ་ལ་སླར་ཡང་ཐུགས་རྗེ་ཆེ་ཞེས་ཞུ་བ་དང་ཆབས་ཅིག་ཨེ་ནི་དགེ་འདུན་གྱི་སྡེ་ཐམས་ཅད་ཀྱང་ཐུགས་མཐུན་ཁྲིམས་གཙང་བཤད་སྒྲུབ་ཆོས་སྤྱོད་བཅུའི་བྱ་བའི་དུས་དང་ནི་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་མཛད་ཐུབ་པ་དང་ཨེ་ནི་མི་མང་ཚོ་ཡིན་ན་ཡང་ འགལ་རྐྱེན་བར་ཆད་ཞི་ཞིང་མཐུན་རྐྱེན་ལེགས་ཚོགས་གོང་འཕེལ། བསམ་པའི་དོན་ཐམས་ཅད་ཆོས་དང་མཐུན་པར་ཡིད་བཞིན་དུ་འགྲུབ་ཡག་གི་སྨོན་ལམ་ཞུ་གི་ཡོད། ལགས་སོ། ཐུགས་རྗེ་ཆེ།